ཆོས་ཀྱི་ཕུང་པོ་84000་གི་སྙིང་པོ་གཅིག་ཏུ་བསྡུས་པ་ཅིག་ཆགས་བསྡད་པ་རེད། གང་ལྟར་སངས་རྒྱས་ཀྱི་ཆོས་དེ་ལ་ད་སྡེ་སྣོད་རིན་པོ་ཆེ་རྣམ་པ་གསུམ། རྗོད་བྱེད་སྡེ་སྣོད་རིན་པོ་ཆེ་རྣམ་པ་གསུམ། བརྗོད་བྱ་བསླབ་པ་གསུམ། དེ་ནས་གསང་སྔགས་ཀྱི་རྒྱུད་སྡེ་བཞི། ཚུལ་ཡོད་རེད། རེད་བ། ཡིན་དུས་སློབ་དཔོན་དབྱིག་གཉེན་གསུངས་པ་དང་། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དེ། དེ་འཛིན་བྱེད་པ་སྨྲ་བྱེད་དང་། སྒྲུབ་པ་བྱེད་པ་ཁོ་ན་ཡིན། ད་ཞེས་ཞུས་པ་ནང་བཞིན་དུ་སངས་རྒྱས་ཆོས་ཟེར་ནས་ག་འདྲས་བྱེད་དགོས་རེད། ག་འདྲས་ཤེས་དགོས་རེད། ཉམས་ལེན་ག་འདྲས་བྱེད་དགོས་རེད། དེ་ག་ལ་དེ་ནི་སངས་རྒྱས་ཆོས་ཟེར་ནས་ཚང་མ་ཚུར་ཏོག་ཏོག་ཅིག་བསྡུས་ན། མདོ་མཚན་ཉིད་ཐེག་པའི་དེ་ནི་སྡེ་སྣོད་རིན་པོ་ཆེ་རྣམ་པ་གསུམ། དེའི་བརྗོད་བྱ་བསླབ་པ་རིན་པོ་ཆེ་རྣམ་པ་གསུམ། དེ་ནི་གསང་སྔགས་དེ། སྡེ་སྣོད་བཞི་ཀ་གི་སྙིང་པོ། སྡེ་སྣོད་སོ་སོ་ལ་གསང་སྔགས་དེ། འདུལ་བའི་ཁོངས་སུ་གཏོགས་པ། མདོ་སྡེའི་ཁོངས་སུ་གཏོགས་པ། མངོན་པའི་ཁོངས་སུ་གཏོགས་པ་བཞག་ན་འགྲིག་གི་ཡོད་རེད། ཡང་དེ་དག་ཐམས་ཅད་ཀྱི་སྙིང་པོ་གཅིག་ཏུ་བསྡུས་པའི་སྡེ་སྣོད་བཞི་པ་ཡིན་ཟེར་ན་འགྲིག་གི་ཡོད་རེད། འགལ་དེ་འདྲ་ག་ཡོད་མ་རེད། འོ་དེ་འདྲའི་ཅིག་ལ་དགོངས་པ་བཞེས་ནས། དུས་གང་ལ་ད་སངས་རྒྱས་གསུངས་བཞག་པའི་ཆོས་དེ་དག་ཐམས་ཅད་ད་ང་ཚོ་ཉམས་ལེན་བྱེད་དུས་གང་ལ། ད་ལྔ་ལྡན་ཞེ་པོ་རྩ་ཆེན་པོ་རེད། སྟོན་པ་རྫོགས་པའི་སངས་རྒྱས་ཀྱིས་དེ་ནི་ཆོས་ཀྱི་འདི་རྒྱ་གར་ལ་སངས་རྒྱས་ཆོས་ཀྱི་འཁོར་ལོ་བསྐོར་དུས་གང་ལ། སྔ་ཕྱི་བར་གསུམ་དུ་འཁོར་ད་ད་ག་ཚོད་ཅིག་ཡོད་རེད། དེའི་ནང་ནས་ལྔ་ལྡན་མཁྱེན་མཁན་དེ། བྱང་ཆུབ་སེམས་དཔའ་ཟླ་འོད་གཞོན་ནུ་མ་གཏོགས་ཡོད་མ་རེད་གསུངས་འདུག་བ། བྱང་ཆུབ་སེམས་དཔའ་ཟླ་འོད་གཞོན་ནུ་གིས་དེ་ནི་སངས་རྒྱས་ཀྱིས་དེ་ནི་གསུངས་བཞག་པའི་ཆོས་དེ་དག་ཐམས་ཅད་ལྔ་ལྡན་ཁོངས་སུ་ད་མཁྱེན་པ་རེད། དེ་འདྲ་གསུངས་བཞག་རེད། ད་ལྟ་ང་ཚོ་བོད་གངས་ཅན་ལྗོངས་སུ་ནི་དེ་ནི་སངས་རྒྱས་ཀྱི་བསྟན་པ་ཞེ་པོ་ཅིག་དར་ཡོད་རེད། མཁས་པ་བསམ་གྱིས་མི་ཁྱབ་བྱུང་བ་རེད། གྲུབ་ཐོབ་བསམ་གྱིས་མི་ཁྱབ་བྱུང་ཡོད་རེད། ཡིན་ན་ཡང་དེ་ནི་ཅིག་སངས་རྒྱས་དེ་ནི་གང་ཟག་གཅིག་ལུས་རྟེན་གཅིག་ལ་མངོན་པར་རྫོགས་པར་སངས་རྒྱས་པར་བྱེད་པའི་ལམ་ཆ་ཚང་བ་ཅིག་ད་མ་བསྟན་ཞེས་པ་དེ་མ་བསྟན་ཟེར་དེ་ནི་ཆགས་འདུག་བ། མདོ་ཡི་སྙིང་པོ་བྱང་ཆུབ་ཀྱི་སེམས། གསང་སྔགས་ཀྱི་སྙིང་པོ་ཡི་དམ་གྱི་ལྷ། ཡོན་ཏན་གྱི་སྙིང་པོ་བླ་མ། དོན་གྱི་སྙིང་པོ་ཕྱག་རྒྱ་ཆེན་པོ། ཐབས་ཀྱི་སྙིང་པོ་བསྔོ་བ། འོ། དེ་རེད་རྩ་ཆེན་པོ་ཞིག་འདི་ག་ཚོད། ལྔ་ལྡན་གྱི་དོན་སྟན་ཐོག་གཅིག་ལ། ལྔ་ལྡན་གྱི་ཉམས་ལེན་ཅིག་ད་བྱེད་ཡག་དེ་འདྲ་གི་གོ་སྐབས་དེ་ཡོད་རེད། སྤྱིར་ང་ཚོ་ཅིག་གསང་སྔགས་ཉམས་ལེན་བྱེད་མཁན། ཅིག་ས་དགེ་བཀའ་རྙིང་ཐམས་ཅད་ཀྱིས། ཅིག་བྱང་ཆུབ་སེམས་རྩ་ཆེན་པོ་བརྩི། ཡི་དམ་གྱི་ལྷ་རྩ་ཆེན་པོ་བརྩི། བླ་མ་ཉམས་ལེན་བླ་མ་སྐུ་བཞི་བླ་མའི་གི་རྣལ་འབྱོར་རྩ་ཆེན་པོ་བརྩི་གི་རེད། ད་ག་ནི་ཕྱག་རྒྱ་ཆེན་པོ་བསྔོ་བ་བྱེད་ཀྱི་རེད་པས། དེ་ག་དེ་འདྲའི་སྟན་ཐོག་གཅིག་ལ་ཅིག་ཉམས་ལེན་བྱེད་ཐུབ་ཡག་གི་ད། དེ་འདྲའི་གི་ལུགས་སྲོལ་བཟང་པོ་ཅིག་གསུང་མཁན་བྱུང་ཡོད་མ་རེད། དེ་དག་སྐྱོབ་པ་ཇི་ལྟར་གསུངས་པ་གསལ་ཞིང་གསལ་བ་མང་དུ་ཆོས་ཐམས་ཅད་ལྔ་ལྡན་ཁོངས་སུ་མ་སོང་ནས་ཉམས་ལེན་བྱས་ཤེས་པ་དེ་འདྲ་ཅིག་ཡིན་འདུག་དེ་ང་ཚོ་ད་ག་ས་ང་ཚོ་ཕྱོགས་རིས་བྱས་ནས་ང་ཚོ་རྩ་ཆེན་པོ་ཡིན་ཟེར་སྐད་ཆ་དེ་མ་རེད། ཁོ་རང་བསམ་བློ་བཏང་། དུས་སུ་ཁོ་རང་ཕར་བསམ་བློ་རྒྱ་ཆེ་ཙམ་མ་དུས་སུ་དགོངས་པ་བཞེས་དང་གནས་ཚུལ་དེ་ཆགས་བསྡད་པ་རེད། དེ་དུས་གང་ལྟར་ང་ཚོ་མི་ལུས་ཤིག་ཐོབ་ཡོད་རེད། མིའི་ལུས་རྟེན་ད་ལྟ་དལ་འབྱོར་དལ་བ་བརྒྱད་དང་འབྱོར་བ་བཅུ། དལ་འབྱོར་གྱི་ཆོས་18། ལུས་རྟེན་ལ་བརྟེན་ནས་དལ་འབྱོར་གྱི་ཆོས་18། སེམས་རྟེན་ལ་དད་པ་རྣམ་གསུམ་ཟེར་འདུག་བ། ང་ཚོ་ཐར་རྒྱན་ན་ཡོད་པ། དལ་བ་དང་ནི་འབྱོར་བ་དང་། ཡིད་ཀྱི་འདོད་དང་དང་བ་དང་། ལུས་ནི་རྙེད་དང་སེམས་ནི་གསུམ། དལ་བ་ཡི་ནི་རྟེན་མཆོག་བསྡུས། ལུས་རྟེན་དལ་འབྱོར། སེམས་རྟེན་དད་པ་རྣམ་གསུམ། འོ་ད་དེ་འདྲའི་གི་དེ་ནི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་རྩ་ཆེན་པོ་ཅིག་འདི་ཐོབ་པའི་སྐབས་ནས་ན་ད་ཆོས་སངས་རྒྱས་བསྟན་པ་ཅིག་མདོ་སྔགས་ཡོངས་སུ་རྫོགས་པ་ཆ་ཚང་བ་ཅིག་ད་ཉམས་ལེན་བྱེད་ཡ་དེ་ལྔ་ལྡན་གྱི་གོང་དུ་ཉམས་ལེན་བྱས་ནས་ད་འདུག་སེ་དེ་ད་འདི་ལས་ལྷག་པ་ཅིག་ད་ཡོང་ཡ་ཡོད་མ་རེད། ད་ཞེས་ཞུ་བ་ལ་ཅིག་རྩ་བ་ཐུག་ས་དེ་ང་ཚོ་སྡུག་བསྔལ་ལས་གྲོལ་ཡ་ཐབས་ཅིག་རེད། ད་ང་ཚོ་ཅིག་ཆོས་ཉམས་ལེན་ཟེར་ཉམས་ལེན་ཅིག་བྱེད་ཀྱི་ཡོད་ད། མཚམས་ལ་ཅིག་བསྡད་ཀྱི་ཡོད་རེད་ད། ཅིག་དེ་ཅིག་ད་ཅིག་དུས་ཚོད་དེ་འདྲ་ཅིག་སྐྱེལ་གྱི་ཡོད་རེད་ད་ཟེར་གྱི་འདུག་ཟེར། དེ་འདྲའི་སྐད་ཆ་གཅིག་པུ་མ་རེད། རྩ་བ་ཐུག་ས་དེ་ལྟ་ཞིག་ཞུ་བ་ནང་བཞིན་སེམས་ལ་ཐུག་བསྡད་པ་རེད། ང་ཚོའི་སེམས་ལ་འཁོར་བའི་སེམས་ཅན་འཁོར་བའི་སེམས་ཅན་ཚོའི་སེམས་ལ་ཉོན་མོངས་དེ་ཡོད་རེད། ཉོན་མོངས་དུག་གསུམ་དུག་ལྔ། ཉོན་མོངས་84000་ང་ཚོའི་སེམས་ལ་འདུག་བ། ད་ཉོན་མོངས་དེ་མེད་པ་བཟོ་མི་ཐུབ་སུས་བཟོ་ཐུབ་པ་རེད། བསམ་བློ་བཏང་དང་། ཁ་ལག་ཞིམ་པོ་ཅིག་ཟས་ནས་ཉོན་མོངས་དེ་མེད་པ་བཟོ་ཐུབ་འདུག་བས། གདན་ས་སྐྱིད་པོ་ཅིག་ལ་བསྡད་ནས་ཉོན་མོངས་མེད་པ་བཟོ་ཐུབ་འདུག་བས། གོས་ཡག་པོ་ཅིག་གོན་ནས་ཉོན་མོངས་མེད་པ་བཟོ་ཐུབ་འདུག་བས། དེ་ཚོ་དགོངས་པ་བཞེས་དང་། ཐུབ་ཀྱི་མི་འདུག་བ། ཉོན་མོངས་ལ་གཉེན་པོ་བསྟེན་དགོས་འདུག་བ། གཉེན་པོ་བསྟེན་པ་རྩ་ཆེན་པོ་རེད་དེ། དེང་སང་གི་དུས་ཚོད་ལ་ཕྱིའི་དཔལ་འབྱོར། ཚན་རིག་དེ་ནས་འཕྲུལ་ཆས། འཛུགས་སྐྲུན་ལ་བསམ་གྱིས་མི་ཁྱབ་པའི་ཡར་རྒྱས་ཕྱིན་ཡོད་རེད། དེ་དག་ཐམས་ཅད་ཉོན་མོངས་གྲོགས་རེད་མ་གཏོགས་ཉོན་མོངས་ཀྱི་གཉེན་པོ་འགྲོ་གི་མི་འདུག་བ། རང་གཞན་སེམས་ཅན་ཐམས་ཅད་ང་ཚོ་སྡུག་བསྔལ་སྤྲད་མཁན་དེ་ཉོན་མོངས་རེད་བ། ཉོན་མོངས་འདོད་ཆགས་ཀྱི་སྡུག་བསྔལ་སྤྲད་ཀྱི་འདུག་ཞེ་སྡང་གི་སྡུག་བསྔལ་སྤྲད་ཀྱི་འདུག་གཏི་མུག་མ་རྒྱལ་ཕྲག་དོག་གི་སྡུག་བསྔལ་སྤྲད་ཀྱི་འདུག་རེད་འདུག་བ། ཅིག་ཁ་ལག་ཅིག་མ་ཟས་ཅིག་ཉི་མ་གཅིག་ཙམ་མ་རེད་མ་ཟས་ན་གྲོད་ཁོག་ལྟོགས་འདྲ་ཅིག་བལྟས་ཅིག་ད་ལྟོགས་འདུག་སྐད་རྒྱག་གི་རེད། དེ་ཙམ་གྱིས་སྡུག་བསྔལ་ཞེ་དྲག་ཡོད་མ་རེད། ང་ཚོ་འཁོར་བའི་ནང་ལ་སྡུག་བསྔལ་མཐར་ཐུག་པ་ཅིག་སྟེར་མཁན་དེ་ཉོན་མོངས་དེ་ཆགས་བསྡད་པ་རེད། དེ་ཉོན་མོངས་དེ་ཕར་མེད་པ་བཟོ་ཐུབ་མཁན་དེ་ད་སངས་རྒྱས་ཆོས་མ་གཏོགས་ཡོད་མ་རེད་ཁྱོད། ཡིན་ཙང་ཆོས་ཉོན་མོངས་གཉེན་པོ་འགྲོ་ཐུབ་པ་ཅིག་དགོས་རེད། ང་ཚོ་བསྟན་པའི་བདག་པོ་རིན་པོ་ཆེ་གིས་ལམ་མཆོག་རིན་ཆེན་ཕྲེང་བ་ལ་གསུངས་འདུག་བ། ཆོས་ཉོན་མོངས་གཉེན་པོ་མ་སོང་ན། ཆོས་ཉོན་མོངས་གཉེན་པོ་མ་སོང་ན། ཤིང་དང་སྟ་རེ་ལྷན་ཅིག་ཏུ་བཞག་པ་གཅིག་པ་རེད། དེ་ང་ཚོ་ཆོས་ཉམས་ལེན་བྱེད་མཁན་གྱི་ལས་འགན་རེད། ད་དེ་སུ་གང་གིས་ཤེས་ན་སུ་གང་གིས་བཟོ་ཐུབ་མ་རེད། སངས་རྒྱས་དེ་ཕེབས་ནས་ངས་ཁྱོད་ལ་བྱིན་རླབས་སྤྲད། ངས་ཁྱོད་ཉོན་མོངས་དེ་ངས་མེད་པ་བཟོ་ཐུབ་ད་ཡོད་མ་རེད། ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས་གསུངས་འདུག་བ། ཡིན་ཙང་སངས་རྒྱས་ཆོས་དེ་ང་ཚོ་གསུང་བཞིན་པ་དེ་ད་ཉོན་མོངས་ཀྱི་གཉེན་པོ་དེ་ང་ཚོ་སོ་སོ་འགན་འཁྱེར། ཉོན་མོངས་ཀྱི་གཉེན་པོ་དེ་ད་འགྲོ་དགོས་པ་རེད། ཡིན་ཙང་སངས་རྒྱས་ཆོས་ཟེར་གྱི་དེ་རྩ་ཆེན་པོ་རེད་ཟེར་དེ། ཆོས་ལུགས་ཀྱི་ཕྱོགས་ནས་སྐད་ཆ་གང་ཡང་མ་རེད། རེད་བ། ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ཕྱོགས་ནས་དེ་རྩ་ཆེན་པོ་རེད། ཆོས་ལུགས་གཞན་དག་དང་མ་འདྲ་བ་རྩ་ཆེན་པོ་སྐད་ཆ་དེ་མ་རེད། ཕྱོགས་རིས་ཕྱོགས་སྡང་སྐད་ཆ་གང་ཡང་མ་རེད། དངོས་ཡོད་གནས་ཚུལ་འགྲོ་སྟངས་ཅིག་འགྲོ་དགོས་པ་རེད། དངོས་ཡོད་གནས་ཚུལ་འགྲོ་སྟངས་ཐོག་ནས་ཆོས་ལུགས་གཞན་གྱིས་ཉོན་མོངས་གཉེན་པོ་འགྲོ་ཐུབ་ཀྱི་ཡོད་མ་རེད། ལྷག་པར་དུ་ང་ཚོ་སྒྲུབ་བརྒྱུད། བཀའ་བརྒྱུད་ཀྱི་སྒྲུབ་བརྒྱུད། མཉམ་མེད་དྭགས་པོ་རིན་པོ་ཆེས་གསུངས་འདུག་བ། ཐོས་བསམ་སྒོམ་གསུམ། དེ་ནི་ད་ལྟ་ཐོས་བསམ་སྒོམ་གསུམ་དེ་འཁྲུངས་པར་བྱེད་པ་འདུག་བ། ཐོས་བསམ་སྒོམ་གསུམ་འཁྲུངས་པར་ཉམས་ལེན་བྱས་ནས། ཉོན་མོངས་ལ་གཉེན་པོ་བསྟེན་ནས་འགྲོ་དགོས་དེ་ང་ཚོ་དཔེ། སྒྲུབ་བརྒྱུད་བླ་མ་གོང་མ་ཚོ་གི་དུས་ཆེན་པ་རྗེས་འཇུག་ཚོ་ལ་འདུག་བསླབ་བྱ་འདུག་སེ་གནང་བཞིན་པ་རེད། ཁོ་རང་ཚོ་གི་ཉམས་མྱོང་གི་ཐོག་ནས་རེད་བ། སྟོན་པ་རྫོགས་པ་སངས་རྒྱས་ཀྱི་ཆོས་ཀྱི་དེ་དང་པོ་མ་ག་འདྲ་གསུངས་ཡོད་མེད་དེ་གསུངས་པ་ནང་བཞིན་གྱི་བྱས་ནས་དེ་ཁོང་ཚོས་ཉམས་ལེན་བྱས་ཐོས་བསམ་བྱས་ནས་དེའི་དེ་ནི། འགྲོ་སྟངས་གནས་ལུགས་དེ་ང་ཚོ་རྗེས་འཇུག་མ་གསུངས་བཞག་པ་དེ་སྒྲུབ་བརྒྱུད་ཟེར་དེ་གནད་འགག་དེ་ཆགས་བསྡད་པ་རེད། ཡིན་ཙང་ད་ང་ཚོ་འདུག་དགོངས་པ་ཐུགས་སུ་བཞེས། སྤྱིར་སངས་རྒྱས་ཆོས་ཟེར་དེ་ག་འདྲས་ཡིན་མིན། དེ་རྣམས་ནས་ད་དོན་དག་དེ་ང་ཚོ་སྐད་ཆ་ནས་ལྔ་སྡེ་ཟེར་མཁན་ག་འདྲས་ཡིན་མིན། དེ་ང་ཚོ་ཆོས་བྱས་ནས་ཕན་ཐོགས་ག་རེ་ཡོད་མེད། འོ་དེ་འདྲས་བྱས་ནས་ང་ཚོ་དཔེ་བརྩོན་འགྲུས་བྱས་ནས། ཉམས་ལེན་བརྩོན་འགྲུས་བྱེད་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ད། བསྟན་པ་ཉག་ཕྲ་བ་ཞིག་ཐུག་བསྡད་ཡོད་དེ་སང་། བསྟན་འཛིན་གྱི་སྐྱེས་བུ་མཚན་ཉིད་ལྡན་པ་དཔེ་དཀོན་པོ་རེད། ད་ཞིག་ཞུས་པ་ནང་བཞིན། བླ་མའི་གི་མིང་ཐོགས་པ་མང་པོ་ཡོད་རེད། ཁྱེད་རང་ཚོ་མཁྱེན་གྱི་རེད། དེ་ལྟར་མཚན་ཉིད་ལྡན་པ་དཀོན་པོ་འདུག་བ། འོ་དེ་འདྲའི་དགོངས་པ་བཞེས་ན་ང་ཚོ་ཚང་མ་འགན་ཡོད་རེད་ད། ཆོས་བྱེད་མཁན་ཚང་མ་འགན་ཡོད་རེད། བྱང་ཆུབ་སེམས་ང་ཚོ་བྱང་ཆུབ་སེམས་ཉམས་ལེན་བྱེད་མཁན་རེད། འོ་བྱང་ཆུབ་སེམས་ཉམས་ལེན་བྱེད་མཁན་དེ་ལ་དཔེ་འགན་ཆེན་པོ་ཡོད་རེད། འོ། དེ་ད་རྟོག་གེ་རིག་པའི་སྐད་ཆ་གང་མ་རེད། དངོས་ཡོད་གནས་ཚུལ་སོང་འདྲ་རེད། འདི་འདྲ་ལ་ང་ཚོ་ཐོས་བསམ་སྒོམ་གསུམ་དཔེ་དགོས་ཀྱི་འདུག་ཨ། མཁས་པ་དགོས་ཀྱི་འདུག་གྲུབ་པ་དགོས་ཀྱི་འདུག་མཁས་གྲུབ་གཉིས་ལྡན་དགོས་ཀྱི་འདུག་ཨོ། རང་དོན་གཞན་དོན་ཟེར་ད་གཞུང་ཚང་མ་དེ་འདྲ་ཡོད་རེད། ཨོ་ད་དུང་དེ་ནས་དེ་ནས་དགོངས་པ་དཔེ་རྒྱ་ཆེན་པོ་ཅིག་འདུག་བཞེས་རོགས་གནང་། ཨོ་ད་ཞུ་ཡ་དེ་རེད། ངས་ཀྱི་མི་ཚེ་གང་ཞུ་ཡ་དེ་འདྲ་དེ་ང་འདི་གི་དེ་ནས་ཁྱེད་རང་ཚོ་ཚང་མ་ཐུགས་ལ་ཡོད་རེད། རེད་བ། ངས་ཅོག་ཅི་དེ་གསུང་དགོས་ད། ཚིག་དེ་ལྔ་ལྡན་གྱི་མགུར་དེ་ཚིག་དེ་ག་འདྲ་ཡག་པོ་འདུག་དཔལ་ཕག་མོ་གྲུ་པའི་ཞབས་ལ་འདུད། བྱམས་དང་སྙིང་རྗེ་ལྟ་བུ་ལ། གཞན་ཕན་གྱི་སྐྱོན་རྟོག་མ་ཤར་ན། ཁྲོམ་ལམ་ནས་སྒོར་གྱི་མི་འབྱུང་བར། སེམས་དངོས་གྲུབ་འདི་ལ་ནན་ཏན་མཛོད། དེ་ནི་འོ་ད་དེ་བྱས། རང་གྲོལ་ལྷ་སྐུའི་བརྒྱུད་པ་ལ། ཤེས་རྒྱུད་སྨན་གྱི་གཏད་ས་མ་ཟིན་ན། མ་མཁའ་འགྲོ་ཁུ་བ་མི་འདུག་པས། ལུས་ཐམས་ཅད་ལ་ལ་ནན་ཏན་མཛོད། བླ་མ་སྐུ་ཞིང་གང་རུང་ལ། མོས་གུས་ཀྱི་ཉི་མ་མ་ཤར་ན། བྱིན་རླབས་ཀྱི་ཆུ་རྒྱུན་མི་འབྱུང་བར། སེམས་མོས་གུས་འདི་ལ་ནན་ཏན་མཛོད། སེམས་ཉིད་ཀྱི་རྣམ་པ་ཡངས་པ་ལ། རྣམ་རྟོག་གི་སྤྲོས་པ་མ་ལྡན་ན། ཆོས་ཉིད་ཀྱི་ཟག་པ་མི་འཁྲུག་པས། སེམས་མེད་ཐོབ་འདི་ལ་ནན་ཏན་མཛོད། ཚོགས་གཉིས་ཡིད་བཞིན་གྱི་ནོར་བུ་ལ། སྨོན་ལམ་ཅི་བྱེད་གྲུབ་མ་བྱུང་ན། དགོས་འདོད་ཀྱི་འབྲས་བུ་མི་འབྱུང་བསྔོ་བ་འདི་ལ་ནན་ཏན་མཛོད། འོ་ད་འདི་ནང་ལ་སྦྱོར་དངོས་རྗེས་གསུམ་ཚང་འདུག་ཨ། སྦྱོར་བ་སེམས་ཀྱི་རྣམ་པ། བྱང་ཆུབ་སེམས་དེ། བྱམས་སྙིང་རྗེ་བྱང་ཆུབ་སེམས་དེ། ད་རྩ་ཆེན་པོ་ཞེ་པོ་མེད་དུ་མི་རུང་བ་ཅིག་ཆགས་འགྲོ་བ་རེད། དངོས་གཞི་ཡོང་དང་མ་ཡོང་དེ་བྱང་ཆུབ་སེམས་ལ་རག་ལས་པ་རེད། བྱམས་སྙིང་རྗེ་བྱང་ཆུབ་སེམས། དེ་སྐྱེད་པར་བྱེད་པ་ལ་འཁོར་བ་ལ་ངེས་འབྱུང་། འཁོར་བ་མི་རྟག་པ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། དེ་ལ་ཐུག་བསྡད་པ་རེད། མི་རྟག་པ་རེད་དོ་རེད་མེད་དོ་དགོངས་པ་བཞེས། འདུས་བྱས་ཐམས་ཅད། རེད་དོ་བ། ཐམས་ཅད་མི་རྟག་པའི་རང་བཞིན་རེད་མ་གཏོགས་ཅི་རེད། འདུས་བྱས་རྟག་པ་ཟེར་མཁན་ཚིག་མི་གཅིག་ད་མཐོང་ཡ་མི་འདུག་ཨ། ཡིན་ཙང་འདུས་བྱས་ཐམས་ཅད་སྟོན་པ་རྫོགས་པ་སངས་རྒྱས་གསུངས་འདུག་ཨ། བྱད་ཐམས་ཅད་ནང་གི་མཆོག་ཏུ་གྱུར་པ་དེ་རླབས་པོ་ཆེ་གི་བྱད་ཡིན། འདུ་ཤེས་ཐམས་ཅད་ནང་གི་མཆོག་ཏུ་གྱུར་པ་དེ་མི་རྟག་པ་ཡིན། གསུངས་འདུག་ཨ། ཨོ། མི་རྟག་པ་རྒྱུད་ལ་སྐྱེས་ན་ཨ་ནི་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཐུབ་པ་རེད། ཡིན་ཙང་དང་པོ་མི་རྟག་པ་རྒྱུད་ལ་སྐྱེ། འཁོར་བ་སྡུག་བསྔལ་གྱི་རང་བཞིན་པ་དེ་ཤེས། ད་དེ་ཇི་ལྟར་གསུང་དགོས་དེ་སྐྱིད་སྡུག་འདུག་བ། སྐྱེ་འཆི་སྡུག་བསྔལ་མཐོང་ཙ་ན། ཁོ་ཁྲོ་སྔར་མེད་བདེ་སྐྱིད་ཀྱང་འཛོམས་པར་གདའ། སྐྱིད་སྡུག་སྲིད་པའི་འཁོར་ལོ་ལ། དཀའ་ལོ་དེ་ཅིག་སྡུག་ག་མི་འདུག་གསུངས། ང་ཚོ་སྐྱེ་དུས་གང་ལ་སྡུག་བསྔལ་དང་བཅས་པ་སྐྱེ་བ་རེད། རེད་བ། དགའ་བཞིན་དུ་སྤྲོ་བཞིན་དུ་སྐྱེ་ཡོད་མ་རེད། ཤི་དུས་གང་ལ་སྡུག་བསྔལ་བཅས་པ་ཤི་དུས་གོ་རེད། དགའ་བཞིན་དུ་སྤྲོ་བཞིན་དུ་ཤི་མཁན་དེ་དཀོན་པོ་རེད། རེད་བ། ཡིན་ཙང་ད་དེའི་བར་དུ་ན་མི་ཚེ་ཐུང་ཐུང་ཅིག་ལ་དེ་ང་ཚོ་སྐྱིད་དགོས་ཚེ་སྤྲོ་དགོས་ཚེ་དེ་དེ་ཁ་མི་འདུག་བ། སྐྱིད་སྡུག་སྲིད་པའི་འཁོར་ལོ་ལ། དཀའ་ལོ་དེ་ཅིག་སྡུག་ག་མི་འདུག་གསུངས་གསུངས་འདུག་བ། འཁོར་བ་སྡུག་བསྔལ་རང་བཞིན་ལ་བསམ་བློ་འདུག་སེ་བཏང་། དེ་སྡུག་བསྔལ་ནང་པ་སངས་རྒྱས་པའི་འདོད་པ་ང་ཚོའི་ལྟ་བ་མ་རེད། འདོད་པ་མ་རེད། འཁོར་བའི་གནས་ཚུལ་རེད། རྒྱལ་ཁབ་ཡར་རྒྱས་ཀྱི་དཀའ་སེལ་ལུང་པ་དེ་འདྲ་ཕྱིན་པ་ན་སྡུག་བསྔལ་རང་བཞིན་རེད་མི་འདུག་ཨ། ཨོ་ད་ཁྱེད་རང་ཚོ་གནས་ཚུལ་མཁྱེན་ཡོད་རེད། ཨོ། ཡིན་ཙང་མི་རྟག་པ་དང་སྡུག་བསྔལ་གྱི་རང་བཞིན་པ་དེ་དང་ལས་རྒྱུ་འབྲས་བསླུ་བ་མེད་པ་དེ་ཅིག་ད་མཐོང་འོང་དུས་གང་ལ། དེ་ནི་རྩ་བ་ཆོས་བྱེད་དགོས་རྩ་བ་ཐུག་ས་ད་དེ་རེད། ང་ཚོ་ཆོས་བྱེད་དགོས་པའི་རྒྱུ་དེ་རྩ་བ་དེ་དེ་རེད། ཟ་རྒྱུ་འཐུང་རྒྱུ་ཡག་པོ་ཅིག་རྒྱུ་དཔལ་འབྱོར་ཡག་པོ་ཅིག་བྱུང་ན་ཡང་། དེ་གི་དེ་བ་ཡང་དག་པ་ཞིག་ཐུག་མི་འདུག་བ། ནོར་བསགས་ནས་མཛེས་པ་མཐོང་ཙ་ན། སེར་སྣ་དང་དུག་སོགས་ཀྱིས་འཛོམས་པར་གདའ་འདུག་དེ་ང་ཚོ་དངོས་ཡོད་གནས་ཚུལ་བ། ད་མི་དེ་ཚོང་རྒྱག་མཁན་ཚོ་དང་དཀའ་ལས་རྒྱག་གི་འདུག་དཀའ་ལས་རྒྱག་ནས་ཚོད་སུ་བསགས་གི་འདུག་བ། སྐྱིད་པོ་ག་པར་འདུག་མཐོང་མཐོང་ག་རེ་ད་ཚོད་ཚོ། ཁ་ཤས་སྒོར་མོ་འབུམ་ཕྲག་འབུམ་ཕྲག་མང་པོ་བསགས་ཤེས་པ་རེད། སྒོར་མོ་མི་འདུག་བ། འོ་འདུག་སེ་དགོངས་པ་བཞེས། ཡིན་ཙང་ཆོས་ཟེར་མཁན་དེ་སེམས་ཐོག་ནས་བྱེད་འདུག་བ། སེམས་ཐོག་ནས་ཆོས་བྱས་ནས་དེ་ནི་ད་ལྟ་ཀླུ་སྒྲུབ་གསུངས་པ་ནང་བཞིན། ནོར་རྣམས་ཀུན་གྱི་ནང་ནས་ཆོག་ཤེས་པ། རབ་མཆོག་ལགས་པར་ལྷ་མིའི་སྟོན་པས་གསུངས། ཀུན་ཏུ་ཆོག་ཤེས་མཛད་ཅིང་ཆོག་མཁྱེན་ན། ནོར་མེད་རྡོ་རྗེ་ཡང་དག་འབྱོར་བ་ལགས། གསུངས་འདུག་བ། ཆོག་ཤེས་ན་རྒྱུ་ནོར་ལོངས་སྤྱོད་མེད་ན་སྐྱིད་ཐག་ཆོད་ཡོད་རེད་ཁོ། དེ་རིང་ཁ་ལག་དེ་རིང་ཟ། ད་ཁ་ཤས་རྒྱུ་ནོར་ལོངས་སྤྱོད་སྒོར་མོ་འབུམ་ཕྲག་དང་ཁྲི་ཕྲག་དང་ས་ཡ་དང་དུང་ཕྱུར་མང་པོ་ཡོད་དུས་སྡུག་བསྔལ་ལ་ཕར་ཚོད་བལྟས་ཡོད་ད། དེ་གི་རྒྱུ་ནོར་ག་རེ་ཕན་ཐོགས་ག་ཐོགས་ད། རེད་བ། འོ་ད་དུ་སུ་དགོངས་པ་བཞེས། དུ་ཆོས་བྱེད་པ་དང་། འོ་ད་ཆོས་བྱེད་ན་ད་དང་པོ་སྦྱོར་བ་སེམས་བསྐྱེད་སྡོམ་པ་དེ་དཔེ་གལ་ཆེན་པོ་རེད། སྦྱོར་བ་སེམས་བསྐྱེད་སྡོམ་པ་བྱང་ཆུབ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་འདུག་སེ་བསྐྱེད། དེ་ནས་དངོས་གཞི་ཡི་དམ་གྱི་ལྷ། བླ་མ་སྐུ་བཞི་ཕྱག་རྒྱ་ཆེན་པོ་དེ་དངོས་གཞི་རེད། སྔོན་འགྲོ་གལ་ཆེ་བ་ནང་བཞིན་དངོས་གཞི་གལ་ཆེ་བ་རེད། དངོས་གཞི་གལ་ཆེ་བ་ནང་བཞིན་སྔོན་འགྲོ་གལ་ཆེ་བ་རེད། དེ་ནས་རྗེས་བསྔོ་བ་དེ་ལ་ནན་ཏན་མཛོད། སྦྱོར་བའི་རྗེས་སུ་བསྔོ་བ་དེ་ད་ག་ནང་བཞིན་གལ་ཆེན་པོ་རེད། འདི་ག་གསུམ་ཆ་གལ་ཆེ་ཆུང་གཅིག་པ་རེད་ད། གཅིག་གལ་ཆེ་བ་དེ་གཅིག་གལ་ཆུང་བ་མ་རེད། འོ། གསུམ་ཆ་གཅིག་པ་གཅིག་རྐྱང་གལ་ཆེན་པོ་རེད། དེ་ང་ཚོ་མཁྱེན་དགོས་འདུག་ཡང་གང་ཟེར་ན་མཁས་པ་ཁ་ཤས་ཅིག་གིས། ད་སྔོན་དུ་དེ་རེད་དེ་རེད་དེ་རེད་རོགས་ཚོགས་ཅིག་དེ་རེད་ད་དངོས་གཞི་དེ་ཅིག་དེ་ནས་ལྷ་ཁོ་ན་ལྷ་དེ་ནས་དམིགས་པ་དེ་ག་ཅིག་ཅིག་དེ་ཅིག་སྔགས་དེ་ག་ཡག་པོ་བགྲང་ཅིག་ཅིག་དེ་ཁོ་རེད། ཨ་ན་ག་འདྲ་ཞིག་བླ་མ་དེ་དེ་ནས་ཅིག་ཕྱག་རྒྱ་ཆེན་པོ་འདུག་དེ་རྗེས་བསྔོ་བ་དེ་དེ་ཞེ་དྲག་ཞེ་དྲག་བསྔོ་བ་ལ་ཞེ་དྲག་དོ་སྣང་བྱེད་ཀྱི་ཡོད་མ་རེད། བྱུང་ན་འགྲིག་མ་བྱུང་འགྲིག་རེད་ཟེར་གྱི་ཡོད་མ་རེད། ད་འདི་རྒྱུད་སྡེ་གསུམ་པོ་གསུངས་ནས། སྦྱོར་དངོས་རྗེས་གསུམ་གྱི་གཅིག་པ་ཡིན་གསུངས་པ་རེད། འོ་དེ་དེ་ཐུགས་ལ་ཆེ་ད་དེ་རེད། ཨོ། འོ་ད་དེ་འདྲ་ཅིག་ད་ཞུ་ཡ་དེ་མོ་ད་བཤད་མ་རེད་འདུག་བཀའ་དྲིན་ཆེ། ད་མི་གཙོ་བོ་རིན་པོ་ཆེ་ཞུ་རྒྱུ་རེད། ད་མི་ཕལ་ཆེར་ངའི་ཁ་དེ་མོ་ཅིག་བཤད་བཤད་ད་མོ་ཅིག་གསུངས་པ་རེད། བཀའ་དྲིན་ཆེ།